ཁྱེད་ག་འགྲོ་ཡ་ཡིན། ཨ་བསྟན་འཛིན། ང་ཚོ་ཞོགས་ཇ་ཟ་ག་འགྲོ་ཡ་རེད། ཆུ་ཚོད་9་པ་ཟིན་ཞེད་སྣང་ལ། ཤི་མ་ཤི་ཉག་ར། ཨ་ཕ་ཞོགས་པའི་སློབ་གསོ་བཏང་ནས་སླེབས་ས། མི་སྐྱག་ཅིག་འདུག་སོང་། ཁྱེད་ག་ད་ལྟ་ད། ཁྱེད་ག་ད་ལྟ་ད། ཁྱེད་ག་ད་ཙུག་ཙུག་ད། ཁྱེད་ག་ད། ཨ་ཙི། ཨ་ཕ་ཤ་ལ། ཁྱེད་ཁྱེད། ཨེ། ཁྱེད། བསྟན་འཛིན་ལྟ་ད། ཨ་ཕ་ཤ་ལ། ཨ་ཕ་ལ་ད། ཨ་ཕ་ཕར་ལྟ་དེ་ཁྱིམ་མཚེས་སྐོར་ལ། ང་ཅི་ཤོ་ཡ་འུར་བའི་འུར་བའི་ལམ་དེ་གོམ་ཁ་ན། ང་ཅི་ལམ་པའི་ལམ་པའི་རྒྱ་མཚོ་ཁའི་འགྲོ་བ། ན་ཡོད་པ་ནི་མི་འདོད་ནོ་དེ་ཡིན། རྒྱ་ང་ལས་པ་ནི་མི་ཆེ་ཁེ་ལོ་ཁེ་ལོ་དེ་ཡིན། ཞི་ཐང་རེ་ཕ་ཚ་ཐང་རེ་འདི་སུ་ལ་ཆོག་གི་དྲན་མྱོང་། ད་ཁེར་ཁེར་གྱི་ངོ་གདོང་དེ་སྐྱ་བོ་ཡིན། ང་སུ་རེ་བུ་ཚོ་ཞེ་ལ་ཐོགས་པའི་ཨ་ཚིག་ཅན། ང་སུ་རེ་ལང་ཚོ་ཇོ་ལ་ལེན་པའི་ཉམ་ཐག་ཅན། དྲན་པ་ཐང་རེ་ངེས་ཆུང་འདི་ཅི་མི་དྲན་བྱུང་། དྲན་པ་ཐང་རེ་ངེས་ཚེ་གོང་གི་མིག་ཆུ་དྲན་བྱུང་། འུར་བའི་འུར་བའི་ལམ་དེ་གོམ་ཁ་ན། ང་ཅི་ལམ་པའི་ལམ་པའི་རྒྱ་མཚོ་ཁའི་འགྲོ་བ། ན་ཡོད་པ་ནི་མི་འདོད་ནོ་དེ་ཡིན། རྒྱ་ང་ལས་པ་ནི་མི་ཆེ་ཁེ་ལོ་ཁེ་ལོ་དེ་ཡིན། ཞི་ཐང་རེ་ཕ་ཚ་ཐང་རེ་འདི་སུ་ལ་ཆོག་གི་དྲན་མྱོང་། ད་ཁེར་ཁེར་གྱི་ངོ་གདོང་དེ་སྐྱ་བོ་ཡིན། ང་སུ་རེ་བུ་ཚོ་ཞེ་ལ་ཐོགས་པའི་ཨ་ཚིག་འདི་ལ་བག་ལ། ཤོག་ཡེ་ཤེས་བབས་ཤོག་ཁྱེད་ཚོ་ཁྱོད་ངའི་ཞོགས་ཇ་ཡོད་མེད་འདོད་རེད་ཕྱིན་ཤོག་ཨ་མ་ཤོག་ཨ་ཕ་ཁ་ཕྱེ་ལ་ར་ཁོ་ར་ཇོ་ལ་ཧོ་ལ་ཕྱིས་ད་དེ་སྤུ་གུ་དེ་ཤོག་ད། ང་ཚོ་ཕོ་གསར་རྫིག་ཤོས་དེ་རེད། ཕྱིན་ཤོག་དེ་གང་ལ་ཤོག་དེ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 ་ཤོག་ད། ཁྱེད་ག་འགྲོ་ཡ་རེད། དགོན་པ། དགོན་པ་འགྲོ་ཡ་ར། ཤོག་ཁྱེད་འདི་སྒོར་མོ་ཡོད། དེ་སྒོར་མོ་20་ཞིག་དེ་ལྟ་ད་ཡེ་ཤེས་ཁོ་ཁ་ཅིག་དེ་ལ། ཁྱེད་ཉར་བྱེད། བ་བུ་ལ་སྒོར་མོ་སྤྲད་ད། ཚང་མ་འགྲོ་ལོ་རིང་ས་རོ། नहीं। भैया, ऊपर जाएगा, आएगा। चेंज नहीं है ना उसमें। अना, हाँ, दे दो, སྒོར་མོ་10་दो। ཁྱེད་ཉར་ཁྱེད་ཉར་བྱེད། ཡེ་ཤེས་པ་ང་བཀྱག་ཤོག་ཁོ་ཁྱི་ལ་ཞེད། མ་བྱེད་མ་བྱེད། འདི་ཨེ་འདྲ་བྱས་ར། ཉར་ཉར་བྱེད་ཉར་བྱེད། ཁྱོད་ཡག་པོ་བྱས་ནས་སྤྲད་ཨ་མ། བའི། ད་འགྲོ་འགྲོ་འགྲོ། ཐོག་ཁ་ལ་ཁ་ལག་ཟ་འགྲོ་རེད། ཞོགས་ཇ་ཟ་ག་དཀོན་མཆོག་གཅིག་ཆེ་ལ་དེ་གཅིག་ཆུང་བ་ལ་དེ། པུ་རི་དང་ཅ་ན། ཆ། བསྟན་འཛིན་ཆེན། གོང་ལ་སོ་བརྒྱབ་ཚར་སོང་ཁོ་ཡིན། ཡེ་ཤེས་བག་ལེབ་ཨ་ལུ་དང་ཅ་ན། དེ་དུས་ཤིང་འདི་ན་སྤྲད་གོ་སྒོ་ང་དང་བག་ལེབ། དེ་ནི་འདི་ག་རེ། བླུགས། འདི་ན་བླུགས་ཡ་མ་འདི་པགས་པ་བླུགས་ས་རེད། པགས་པ་བླུགས་ས་རེད་ཨ་མ། ཨ་ཕ་སླེབས་ན་ནི་ཟ་ག་ལ། ཨ་ཕ་འགྲོ་ས་ཨ་ཕ་གསང་སྤྱོད་འགྲོ་ས་ཨ་ཕ་སླེབས་ཀྱི་ར་ཨ་མ་མ་ཟ་ཡ་རེད། ཤིང་ལེབ་སོ། ག་རེ་ཉོས་བསྟན་ན། ཡོང་ཡ་ཆེ་མི་འདུག་ང་གཉིས་སྒུག་སྒུག་སྒུག་ར་ཁོ་ར་གསང་སྤྱོད་འགྲོ་ས་ཨ་ནི། བཏུང་ན་འགྲིག་རེད། ག་ལེ་ག་ལེ་བྱས་ད་ལྟ་སྐད་མ་དྲང་མོ། ཌེ་གན་ཧྥུ་རུཊ་ཡོད་རེད་ད་ཁོ་ལ། ཁ་སང་ཨ་ཅེ་ཆོས་མཚོས་སྤྲད་སོང་། ནག་པོ་དམར་པོ་དེ་ལ་དེ་དཀར་པོ་དེ། ཨ་ཅེ་ཆོས་མཚོ་དང་འོ་རང་སྤྲད་སོང་། སི་ཊོ་བེ་རི་ཉོས་ཡིན་ས་རེད། མ་རེད་དེ་ག་རེ་ཤེས། ཨ་ཡ། ལི་ཆི་ལི་ཆི། ཝའོ། ལི་ཆི་ཡག་པོ་ལྟ་ན་མ་འདུག་འབུ་ཡོད་རེད་ད། ངས་མང་ཚོ་ད་རབ་ས་དེ་དུས་ལི་ཆི་ཨིན་ནི་མང་པོ་ཟ་ཡ་ཡོད་རེད། ང་ཚོ་ཁྱིམ་མཚེས་དུ་བ་ལ་ལི་ཆི་སྐྱེ་གི་ར། ང་དུ་བ་ལ་ལི་ཆི་འདི་དེ་རིང་མ་མཐོང་མ་སོང་། ཨ་ཕ་གི་བརྩེ་བ་དེ་ཡང་ལ་ཡི་ཡོད་མ་རེད་ལེ། ཨ་མ་དེ་དེ། དེ་ག་རེ། ཨ་ཡ། དེ་ནང་ལོགས་ཅི་ཡོད་རེད་ད་ཞེ་དཀྱིལ་མ་དེ་ན། འདུག་ཨ། འདུག་ཤིང་ཨ་ཅི། ཤིང་ཏོག་རེད་ཤིང་ཏོག་ཤིང་ཞྭ་མོ་ལྟ་ད་ལུག་རྫི་རྒད་པོ་འདྲ་འདུག་ཡེ་ཤེས་ཐོ་བ་ག་ཕྱིན་སོང་ཡེ་ཤེས་ཚུར་ལྟ་ད། དེ་ལ་དམར་པོ་ཆགས་ཆགས་དུག་སྦྲང་སོ་རྒྱག་རེད། ཨ་ཡིན་གྱི། ཡ། ཨ་ཕ། དེ་ལི་ཆི་ལི་ཆི། ག་རེ་ལབ་རེད། ལི་ཆི། ཕ་ཡུལ་རྡ་རམ་ས་ལ་དྲན་སོང་བྱས་དེ་ལི་ཆི་ལབ་ན་དེ་ཤིང་ཏོག་དེ་མིང་། གྲོགས་ཅིག་ལྟ་འོ་དང་ང་ལོ་2020ནས་ཤི་ནས་ཟས་རག་མ་སོང་། དགོན་པ་དྲན་ཉེ་འགྲོ་ཕྱིན་སོང་། དེ་གྲོགས་དེ་ལྟ་ར། དེ་ག་ལ་བཙོང་ཡ་འདུག་ཤིང་ཏོག་བཙོང་ས་འདུག་ཡ་ཤེས། ཡང་དེ་ན་མི་ཤེས་མ་ནི། དགོན་པ་བཙོང་ས་ལ། དགོན་པ་ལོ་སོ་ནང་གི་དེ་ཆུ་མ་བཙོང་ས། ཨ་ལ། ཁྱོད་ནམ་ཡུལ་ཆེ་ཁྱོད་ཡོང་མི་འདུག་ཨ་ནི། པེ་ཤ་འཕྲོ་བརླག་པེ་ཤ་རྫོགས་མ་ར། ནང་གི་པར་ལ་པེ་ཤ་རྫོགས་ན་ཨ་ནི་ཚར་རེད་ལ་ཡིན་ན་ང་ཚོ་གསུམ། ཁྱོད་ང་གཉིས་ལྟོགས་རི་ལྷག་ཡོད་ར། ནང་གི་པར་ལ་པེ་ཤ་རྫོགས་ན་ལྟོགས་རི་ལྷག་ཡོད་ར། ཨ་མ་ང་གཉིས། ཨང་ཟ་དེ། ཐུ་བ་དེ་ཆུང་ལ་རེད། ཨ་མ་ཨ་མ། ཉ། དེ་ཆུང་ཟ་དེ་བག་ལེབ་བཏང་དེ་སྒོ་ང་ཟ་མ་ཟ། དེ་སྒོ་མང་ཚོང་ཁང་རེད། སྒོ་མང་ཚོང་ཁང་རེད་ད། ང་ཆ་ཁབ་ཅིག་ལྟ་འོ་བསམ། ཆ་ཁབ་ཨེ་འདྲ་ཉོས་ན་ཡག་ས་རོ། བདག་པོ་ཐོན་གྱི་མིན་ད་ཡ། དེ་ལོ་གཅིག་བེད་སྤྱོད་བཏང་ཆ་དེ་ལ་ནི་གཡུག་བཞག་ཡ་རོ། འདི་ར་ཡང་སྙིང་རྗེ་ནི་འདི་དཔེ་སྙིང་རྗེ་འདུག་མིག་ལ་མཛེས་པ་ནི། མིག་དེ་ཡང་ལམ་སང་འདི་ལ་ཟུག་ཡ་ཅི་ཡ། ཤོང་འདི་འདྲ་ཉོས་ན་འགྲིག་ལོ་གཅིག་བེད་སྤྱོད་བཏང་གཡུག་བཞག་ཡ་རོ། སྤུན་ཀྱག་དང་དེ་རེད་དེ། ལྷོ་པ་དང་པབ་དང་། དེ་སྙིང་རྗེ་པོ་འདུག་ཤི། ཅ་ལག་མང་དྲགས་ཡོད་རེད། འདི་ལ་ཤ་ཞིག་དེ་ཆ་ཁེབས་དེ། ང་པེ་ཤ་སྤྲད་དེ་ཡིན་པ་གང་ལ་ཡེ་ཤེས་ཁོ་གཉིས་ད་དང་དེ་འཁྱམས་དེ་ཤ་དེ་བ་ལ། ཁོ་གཉིས་གོ་ནས་ཡོང་བ་དང་། ང་ཁོ་གཉིས་དེ་འཛུགས་རེད་བསམ་སོང་ར་པེ་ཤ་སྤྲད་ནས་མ་ཁ་ཐུག་ཡོང་ག་བྱེད་ཡིན་པ། ཁོ་གཉིས་དེ་ཤི་ནས་ཡོང་གི། ངའི་གི་སྤུ་གུ་རེད། བེ་བི་ཆེང་དང་། ཨ་ཕ་ཡེ་ཤེས་ཕུན་ཚོགས། ཁྱོད་ཉོ་ཡིན་འདི་འདྲ་ཉོ་ཡིན། ཁྱོད་དེ་ཆོས་བཟང་གི་དཀར་པོ་ཞིག་ཉོས་དང་འདི་འདྲ་ཉོ་ཡིན། འདི་འདྲ་ཉོ་མེད། ངས་དེ་ཉོ་མེད། དེ་མ་རེད་སྔས་མ་ང་ཚོ་ཐུང་ང་ཅིག་ཉོས་ནས་འདི་ཚིག་ཆག་མ་རེད། དེ་སྒང་གི་དེ་ཡང་ན། དེ། དེ་མ་རེད། ཕྱིན་ན་འདི་ག་ལ་ཉོས་འདི། གཞན་པ་དེ་དཀར་པོ་དེ་ཡོད་ཡོད་རེད་ག། ག་ཡིན། དཀར་པོ་དེ་བཙོང་ཡ། ཆུ་ཚང་སྐད་ཆ་དྲིས། བློ་གསར་གླིང་ལ་ཡོད་ནི། དྲ་ཐོག་ནས་ཉོས་ཡིན། ཨ་མ་དེ་ནས་ད་སྒོར་ཤོང་གི་རེད་དེ་ལ། ཤོང་། སྒོར་ཤོང་ན་འགྲིག་གི་ཡིན་ས་རེད་ད། དེ་ཤེས་ཡོད་ར་ཤེས་ན་སྒོར་མ་ཤོང་ན། དེ་ཆུང་ལ་དཔའ་མོ་གི་མ་ཉོ་དཔའ་མོ་ལ་གཅིག་ཡོད་རོགས་ཡིན། ཨ་རེ་ཇུས་གཏོགས་མ་བྱེད་ཨ། དེ་ནི་ཆུང་ཨ་མ་འདི་བལྟ་དགོས་རེད། ཨེ་འདྲ་ཅིག་ཉོས་ན་ག་ཟེར་ན་ལོ་གཅིག་བེད་སྤྱོད་བཏང་ན་ཨེ་ཐུབ་ཡས་རེད་ཡང་། རེད་པ། བདག་པོ་ཐོན་གྱི་མི་འདུག་ཆིན་དེ་ལ་ཆིན་དེ་ཆིན་ཡ་ཆིན་ཡ། ཆིན་དེ་ཀྱང་ག་ཆིན་ཡ་ད། ཨ་མ་ལ་ཞེད་སྣང་ཚ་མཐོང་ཡིན་ས་འདྲ་ཁོ་ཡིན། ཞོགས་ཇ་གཉིས་པ་རེད་ཟེར་ཡེ་ཤེས་ཕུན་ཚོགས། ང་ཚོ་དེ་བློ་གསལ་གླིང་གི་ཟ་ཁང་ལ་སླེབས་ཡིན། ཁོ་ཞོགས་ཇ་གཉིས་པ་ཟ་བསྡད་ཤག་ང་ཡང་བསྐྱར་པུ་རི་ཟ་ཡིན་པ། ད་གིན་ཕར་ལ་པུ་རི་རྫོགས་ཤག་རྐང་གསུམ་ཟ་ད་ཟ་ཡིན་རང་ཧང་སང་སྐྲག་སྐྲག་ཡོད་རེད། གོ་མ་ཁ་ཅིག་ཏུ་སྐད་གྲགས་ཡོད་རེད་ད་པུ་རི། པུ་རི་ཨེ་འདྲ་ཞིམ་པོ་ཡོད་རེད། བེ་བི་ཆེན་ཡིན་འོན་ཏེ་ཟ་ལོ། ད་དེ་འདྲ་ནས་ཡོད་ར་སྔ་མོ་རྐྱང་ཟ་དེ་དེ་རིང་། ཡེ་ཤེས་སྐྱག་ལང་མང་དྲགས་བཏང་གི་འདུག་ད། ཡེ་ཤེས། མི་གཅིག་སླེབས་འགྲོ་ཡོད་རེད་རོགས་པ་གཅིག་སླེབས་སོང་ཅེས་སུ་རེད་ལ་ཡིན་དེ། ཆ་བཏང་དེ། ཆ་བཏང་འདུག་ཁ་ལག་ཟ། ཤིང་འདྲ་མ་འདྲ་ཟ་ས། རེད་ཁྱེད་ཉོ་རྒྱུ་དེ་རེད། ཨ་ཅེ་ཆེ་སང་གི་བརྙན་པར་རེད་ལ་ཡིན་ཆ་བ་བཏང་ན་ང་ཚོ་ཆ་ག་ཡོད་མ་རེད། ཨ་ནི་སྙིང་རྗེ་འདུག་ཁོ་ཆུང་ཆུང་སྐབས་སུ་བརྐོས་ཡོད་རེད་ད། རང་ཁ་ལག་ཟ་དང་པོ། ཆེ་སང་། ཁ་ལག་ག་རེ་ག་རེ་ལེན་ཡ། འདི་པ་ཁྱེད་ཡོད་མ་རེད། འདི་ཡིན་ས་རེད་ད། བི་རི་ཡ་ནི་ལེན་ཡིན་ས་རེད་ད། ཚང་མ་མཉམ་དུ། ཚང་མ་སྣ་འཛོམས། འདི་ག་རེ་འདི། གྲང་ཚི། ཨ་ལེ་འདི་ཞིམ་མདོག་ཁ་པོ་འདུག་ད། ཨ་ཤོམ་འདི་ཆུང་ཆུང་ཞིག་སྤྲད་འོ་ཆུང་ཡིན་ལ། ལ་པིང་ཡེ་ཤེས་ཡང་ལ་པིང་ཟ་ས། ཡེ་ཤེས་ང་གཉིས་དེ་རིང་ཞོགས་ཇ་འདྲ་པར་ཟ་རེད་ད། ཉིན་གུང་ཁ་ལག་ཟ་ཡ་མ་རེད། ཟས་ཐོ་ཙམ་ད་ཁོ། རྐང་གཅིག་རེད། དེ་ནི་བོང་ཏྲ་དང་གང་མིན་ཟ་ས་རེད། བོང་ཏྲ་མ་རེད་ག་རེ་པའོ་ཙེ་ཟ་ས། ལ་པིང་ལ་པིང་། དེ་ལི་ཅི་གི་པགས་པ་རེད། ང་པུ་རི་གཅིག་པོ་ཟ་ཡིན་པ། ཨ་ལུ་ཟ་སྙིང་བྲོ་མ་སོང་། ཇ་ལ་སྦངས་ནས་ཟ་ཡིན་ར། ཇ་མངར་མོ་མང་པོ་འདུག་དེ་ཕྱིར་བཏུང་ཐུབ་མ་སོང་། ཨ་ལུ་དགོས་མེད། ཨ་ལུ་ནམ་རྒྱུན་དགའ་བོ་ཡོད་འདྲ། ད་ར་ཏུ་ར་ཞིམ་པོ་མི་འདུག་རྡོག་རྡོག་ཡོད་ན་ཞིམ། འདི་གཙང་མ་གཙང་རྐྱང་རེད་རང་ཟ་ན། ཞིམ་ད། ང་ཞིམ་རེ་ཞིམ། གཟུགས་པོ་ཡག་པོ་འདུག་ད་དེ། ད་ཟ་ཡ་རེད་ཟེར་ན་ང་ཚོ་འགྲོ་ཡ་ར་ཀེམ་ལ། ཉི་མ་གང་ཚ་ཀེམ་ལ་བསྡད་ཡ་རེད་ཟེར་བྱས་ཙང་། ཨ་ཅེ་ཅེ་ཨ་ཅེ་ཅེ། ཨ་མ་འདྲ་ཨ་མ་འདྲ་ཨ་མ་འདྲ། ད་ཞོགས་ཇ་ཟ་ཚར་རེད། འདི་ལ་ག་རེ་ཡོད་རེད། རྫས་གཅིག་འདུག་ཆང་འདྲ་བོ་ཅིག་འདུག་དེ་ནེམ་ན་མ་གཏོགས་ཁོ་བཏུང་ཐུབ་མི་འདུག་ཨ་ནི་བཞག་ཤོག་རྒྱག་མ་རེད། ཞེ་སང་འགྲོ་སོང་བྱས་པའི་མི་འདུག་པ། ཕྱིར་ལ་ནི། ད་ང་ཚོ་ཞོགས་ཇ་ཟ་ཚར་ནས་ཀེམ་10་པ་ལ་ལོག་འགྲོ་གི་ཡོད། ཨ་ནི་དེ་རིང་ལས་ཀ་གལ་ཆེན་པོ་ཅིག་ཡོད། ཆོས་བཟང་ལ་རོགས་པ་བྱེད་རོགས་བྱེད་ད་ལབ་ཡིན་པ། ཆོས་བཟང་ཡིན་པ་རེད་ལབ་སོང་། ཨ་ནི་ང་ཚོ་ལས་ཀ་དེ་བྱས་ལྷོད་ལྷོད་བྱས་ནས་བསྡད་ཡིན། ལས་ཀ་དེ་ཨོ་ཙི་འགོར་གྱི་རེད་ཟེར། ལས་ཀ་དེ་ཚར་ན་ང་ཚོ་ཁ་ལག་ཟ། ཨ་ནི་ཆོས་བཟང་ལོག་འགྲོ་ཡ་རེད། ཝེ་མགྱོགས་པོ་ཞེ་པོ་བཏང་གི་འདུག་ད་དཀོན་མཆོག་གསུམ། ང་ཚོ་སོང་རྗེས་ཟིན་ལ་མ་ཟིན་ལ་རེད་ཟེར་རེད། དངོས་གནས་ཁོ་རང་།